ཨ་རིའི་རྒྱང་སྲིང་ཁང་Voice of America་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ཀྱི་དགོང་དྲོའི་ཆུ་ཚོད་10་པ་དང་རྒྱ་གར་གྱི་དགོང་དྲོའི་ཆུ་ཚོད་7་དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུ་བའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱལ་སྤྱིའི་གསར་འགོད་པ་དང་མཇལ་འཕྲད་ཅིག་གི་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་དང་བོད་ཀྱི་དཀའ་རྙོག་སེལ་ཐབས་སྐོར་ལ་བཀའ་སློབ་གནང་ཡོད་པ་དང་། གཅིག་གིས་གཅིག་ལ་བརྟེན་པའི་མིའི་འཇིག་རྟེན་འདིའི་སྡུག་བསྔལ་སེལ་ཐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཨ་རིའི་གཙུག་ལག་སློབ་གྲྭ་ཨེ་མོ་རིའི་བསླབ་གཞིའི་ནང་ལ་བཟང་སྤྱོད་དབུ་འབྱེད་མཛད་པ་དང་། ཉེ་ཆར་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་བློན་བདམས་ཐོན་ལ་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོ་བཞེས་མ་གནང་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱལ་སྤྱིའི་གསར་འགོད་པ་དང་མཇལ་འཕྲད་ཅིག་གི་སྐབས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་དང་བོད་ཀྱི་དཀའ་རྙོག་སེལ་ཐབས་ལ་བསྐྱར་འཛོམས་ཀྱི་ཐབས་ལམ་སྐོར་ལ་བཀའ་སློབ་གནང་ཡོད་པ་རེད་འདུག་བསོད་ནམས་དབྱངས་མཚོ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་ཡོད། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨན་དཱས་མགྲོན་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསར་འགོད་ལྷན་ཚོགས་སྟེང་དབུ་བཞུགས་མཛད་འདུག་གསར་འགོད་ལྷན་ཚོགས་དེའི་སྐབས་བོད་སྐད་ཀྱི་གསར་འགྱུར་བརྒྱུད་ལམ་སྟེ་འདི་ག་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཅས་ལ་བོད་སྐད་ཐོག་བཀའ་ལན་གནང་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲིར་༸གོང་ས་མཆོག་གིས་བཀའ་ལན་འདི་ལྟར་གནང་འདུག་དཔེར་ན་ང་རང་སྐྱེས་སའི་མདོ་སྨད་ས་ཁུལ་ཆ་བཞག་ན་དགའ་ལྡན་ཕོ་བྲང་བརྒྱུད་དགོས་རེད་ཁྱོན་ནས་ཡོད་མ་རེད། ཨ་ནི་ཁམས་ལ་ཆ་བཞག་ན་རྒྱ་སྡེ་བོད་སྡེ་གཉིས་ཕྱེ་བྱས་དེ་འདྲ་བྱུང་བ་རེད། ད་ང་ཚོ་བཙན་བྱོལ་ལ་སླེབས་ནས་མེ་ས་མ་རེ་འབྱོར་ནས་བཟུང་བ་ཅིག་ང་ཚོ་བོད་རིགས་ཚང་མ་ལོ་ཨ་ནི་Tibetan ཟེར་ཡག་གི་ཡི་གེ་འདིའི་འོག་ལ་ང་ཚོ་ཚང་མ་ལོ་གཅིག་གྱུར་ཞིག་བསྡད་བྱས། ད་ཆིག་སྒྲིལ་གྱི་ད་གདན་ས་ཚོའི་ནང་ལོགས་ལ་ཆོལ་ཁའི་དབྱེ་བ་མེད་པ་གཅིག་སྒྲིལ་གྱི་བོད་ཀྱི་མིག་ལྟོས་རུ་དེ་ཡག་ཐག་ཆོད་ཡོད་རེད། ༸གོང་ས་མཆོག་གིས་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་གནས་དགོས་རྒྱུ་གལ་ཆེན་ཆགས་ཀྱི་ཡོད་ཅེས་བཀའ་གནང་འདུག་འོ་ད་ཅིག་དངོས་གནས་དྲང་གནས་ཀྱི་ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ང་ཚོ་བོད་ལ་བཙུགས་བཞག་པ་དེ་ང་ཚོ་བོད་འབངས་ཚོ་ཡི་དངོས་གནས་བསོད་ནམས་ཆེན་པོ་རེད་ལ་དུས་ད་ལྟ་བར་དུ་བདག་པོ་རྒྱབ་བྱས་རེད། སླད་ཀྱང་འཛམ་བུ་གླིང་འདིའི་སྒང་ལ་ཇི་སྲིད་སངས་རྒྱས་ཀྱི་བསྟན་པ་གནས་དགོས་ན། བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པའི་ཤེས་ཡོན་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སི་ལར་ནིང་ཞེས་པ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་སློབ་གསོའི་ལས་གཞིའི་སྐོར་ལ་༸གོང་ས་མཆོག་གིས་འགྲེལ་བཤད་མཛད་འདུག་དམིགས་བསལ་དང་གཅིག་གི་ཆོས་ལུགས་གཞི་ལ་བཞག་བཞག་པ་གང་མིན་པ་བྱས། ད་དེ་ང་ཚོ་བོད་པ་ད་ཚང་མ་ལོ་ད་ནང་པ་ཡིན་ཡིན་པ་རེད། བྱས་ཙང་ག་ཟུར་དུ་ཅིག་ནང་ཆོས་དང་མ་འདྲེས་པ་ཟེར་སོ་འདྲེས་བོད་པ་ལ་དགོས་ཡ་མེད་པའི་བཟོ་ཞིག་རེད། ད་ཆོས་ལ་དད་པ་མེད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་ཅིག་གི་མི་རིགས་ཚོ་ལ་ཡ་ཨེ་ནི་སྤྱི་དང་ཨེ་ནི་རིགས་གཅིག་གི་བྱམས་པ་དང་བརྩེ་བ་བཟོད་པ་དང་ཟེར་ལབ་པ་ཡིན་ན་དེ་ཆོས་སྐད་ཆ་རེད་ཟེར་བཟོ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་ནོར་འཁྲུལ་རེད། སློབ་གསོའི་ལས་གཞི་དེའི་ཆེད་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭར་གཙོ་བོ་ཏཱ་ལའི་བླ་མའི་ཐེབས་རྩ་དང་རྒྱ་གར་གྱི་ཝཱ་ཎ་ཐེབས་རྩ་གཉིས་ཀྱིས་དཔལ་འབྱོར་རོགས་རམ་གནང་པ་མ་ཟད། ༸གོང་ས་མཆོག་གིས་ཐུགས་དགོངས་ལམ་སྟོན་གནང་པ་བཞིན། ཧ་ལམ་འཛམ་གླིང་ཡོངས་ཁྱབ་ཀྱི་དེང་དུས་ཤེས་ཡོན་སློབ་གསོའི་སྒྲོམ་གཞིའི་ནང་མིའི་ལྷན་སྐྱེས་ཀྱི་བཟང་སྤྱོད་འཕེལ་སྟངས་ལ་དོ་སྣང་མེད་པའམ། སྟོང་ཆ་ཆེན་པོ་ཞིག་སྐོང་ཐུབ་པ་ཡིད་ཆེས་གནང་གི་ཡོད་པ་དང་། ལས་གཞི་དེའི་ཆེད་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་གཙུག་ལག་སློབ་གྲྭ་དང་མཉམ་ལས་མཛད་འདུག་༸གོང་ས་མཆོག་གིས་དེ་རིང་ཡང་གསུང་འཕྲིན་ཅིག་བསྩལ་གནང་འདུག་དེའི་ནང་དུ་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་དམ་པ་ཇོར་ཇི་ཧྥེར་ནན་ཌེས་མཆོག་དང་མཆོག་ལ་ཐུགས་བརྩེ་ཆེ་བའི་གྲོགས་པོ་དང་ཌོག་ཊར་རཱམ་མ་ནོ་ཧར་ལོ་ཧའི་དང་ཇའི་པྲ་ཀཱཤ་ནཱ་ར་ཡན། ཨ་ཅཱརྱ་ཀྲི་པ་ལ་ནི་ལྟ་བུ་དང་འདྲ་བའི་རྒྱ་གར་གྱི་སྲིད་དོན་མི་སྣའི་ནང་ནས་དམ་པ་དེ་ནི་བོད་དང་བོད་པའི་བདེན་པའི་འཐབ་རྩོད་ལ་ཐོག་མ་ནས་ཁ་ཞེ་གཉིས་མེད་ཀྱི་འགག་རྩའི་རྒྱབ་སྐྱོར་རྒྱ་ཆེ་གནང་མཁན་ཡིན་པ་སོགས་བསྔགས་བརྗོད་དང་། དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་རིན་པོ་ཆེ་དམ་པས་སྐུ་ཞབས་ཧྥེར་ནན་ཌེས་དམ་པ་དང་བོད་དོན་ཐད་ཕྱག་ལས་རིམ་པ་གནང་ཞིང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་པའི་འཐབ་རྩོད་ལ་དོ་སྣང་སྤེལ་བ་སོགས་ལས་འགན་རྒྱ་ཆེ་མཛད་པ་བསྔགས་བརྗོད་དང་བཅས། ཁོང་རྣམ་པའི་མཛད་རྗེས་དང་སྐུ་ཚེ་ནས་སྦྱང་རྒྱུ་གལ་ཆེན་པོ་ཡིན་པ། སང་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་དམ་པ་གཉིས་ལ་རྗེས་དྲན་གྱི་མཛད་སྒོ་ཡོད་པའི་དུས་འདིར་གསུང་འཕྲིན་ཞིག་དེ་རིང་གནང་འདུག་ ཡང་མཛད་འཕྲིན་གཞན་གཅིག་ཞུ་རྒྱུ། གཅིག་གིས་གཅིག་ལ་བརྟེན་པའི་མིའི་འཇིག་རྟེན་འདིའི་སྡུག་བསྔལ་སེལ་ཐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཨ་རིའི་གཙུག་ལག་སློབ་གྲྭ་ཨེ་མོ་རིའི་བསླབ་གཞིའི་ནང་ལ་བཟང་སྤྱོད་ཀྱི་སྐོར་དབུ་འབྱེད་གནང་པའི་མཛད་སྒོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནང་པ། ས་གནས་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་སྤྱན་སྒྲོན་གནང་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ལོ་2019་ལོའི་སྤྱི་ཟླ་4་པའི་ཚེས་5་ཉིན་མོ་དེ་ལ་ཡ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨན་དཱ་གསོལ་མགྲོན་ཁང་གི་ནང་ལ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་ལོ་མང་རིང་ནས་གྲ་སྒྲིག་གནང་པའི་སིའི་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་དབུ་འབྱེད་བཀའ་དྲིན་བསྐྱངས་སོང་བ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་རྣམ་དཔྱོད་དེ་བྱམས་བརྩེ་གོང་འཕེལ་ཆེད་དུ་བེད་སྤྱོད་གནང་གལ་ཡིན་པའི་བཀའ་སློབ་སྩལ་ཡོད་པ་རེད། སློབ་གསོའི་ཤེས་ཡོན་དེ་ལ་དབྱིན་སྐད་ཐོག་Social, Emotional and Ethical Learning་དང་། བོད་སྐད་ཐོག་སྤྱི་ཚོགས་དང་སེམས་ཚོར། བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ཞེས་བཏགས་འདུག་པ་དེ་ཡང་སྔོན་འགྲོ་ནས་འཛིན་རིམ་12་བར་སློབ་ཁྲིད་གནང་འཆར་འདུག། དེ་རིང་སྔ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིའི་སློབ་གསོའི་སྔོན་འགྲོའི་བར་གྱི་བསླབ་གཞི་ཁག་དབུ་འབྱེད་བསྐྱངས་ཡོད་པ་དེ་རྒྱ་སྐད་དང་སོག་སྐད། འཇར་མན་སྐད་དང་ཀོ་རི་ཡའི་སྐད་སོགས་སྐད་རིགས་མི་འདྲ་བ་12་ཐོག་ཕབ་བསྒྱུར་གནང་ཟིན་འདུག། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སིའི་སློབ་གསོའི་ལས་འཆར་དེའི་འབྱུང་རྩ་ཐོག་མ་ཕྱི་ལོ་1998་ལོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཐུགས་རྗེའི་རྒྱབ་སྐྱོར་འོག་ནས་དབུ་འཛུགས་གནང་ནས་ད་བར་ལོ་ངོ་20་ཙམ་འགྲོ་གི་འདུག་པ་དང་། ལས་འཆར་འདི་ནི་རྐང་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ནས་གསར་འཛུགས་གནང་པའི་དེ་གའི་སྒོམ་སྒྲུབ་བསྟི་གནས་ཁང་གི་ལས་འཆར་གསར་ཤོས་ཙམ་མ་ཟད། རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འཆར་ཁྱབ་ཆེ་ཤོས་ཅིག་ཀྱང་ཆགས་ཀྱི་འདུག། ལས་གཞི་འདིའི་ཆེད་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་རྒྱ་གར་གྱི་ཝཱ་ཎ་དགེ་རྩ་ཚོགས་པས་མཐུན་འགྱུར་རྒྱ་ཆེ་བསྐྱངས་འདུག། ད་རིང་དབུ་འབྱེད་མཛད་སྒོའི་སྟེང་འཛམ་གླིང་རྒྱལ་ཁབ་ཁག་མི་འདྲ་བ་37་ནས་སློབ་གྲྭ་ཁག་མི་འདྲ་བ་124་ཡི་དགེ་ལས་སློབ་མ་དང་། དེ་བཞིན་ཚོགས་བཅར་བ་1000་བརྒལ་བ་བཅར་འདུག་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་གཞི་འདིའི་ཆེད་དུ་དངོས་ཤུགས་བརྒྱུད་གསུམ་ནས་སྐུ་ལས་བསྐྱོན་གནང་མཁན་ཚང་མར་བསྔགས་བརྗོད་གནང་པ་དང་ཆབས་ཅིག་ལས་གཞི་འདིའི་གྲུབ་འབྲས་ལམ་སེང་ཐོབ་དཀའ་ནའང་། རིམ་པས་མི་རབས་རྗེས་མ་ཚོ་བྱམས་བརྩེ་ལྡན་ཞིང་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུ་ཡིན་ཞེས་བཀའ་གནང་སོང་བ་མ་ཟད། The result may not achieve next week, but I think next generation. ལྷག་པར་དུ་མགོན་པོ་མཆོག་གིས་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་ཡོང་ཆེད་ཤེས་ཡོན་ནི་ལྡེ་མིག་ལྟར་ཡིན་པས་མི་ལ་རྣམ་དཔྱོད་ཕུལ་དུ་བྱུང་བ་ཞིག་ཡོད་པ་དེ་བེད་སྤྱོད་ལོག་པར་མ་སོང་བར་མི་དང་སེམས་ཅན་དུད་འགྲོ་ཚུན་ཆད་ལ་བྱམས་པས་སྐྱོང་ནས་ཁྱིམ་ཚང་དང་སྤྱི་ཚོགས། དེ་ནས་འཛམ་གླིང་བདེ་སྐྱིད་ལྡན་པ་ཞིག་བསྐྲུན་གལ་ཡིན་པའི་ལམ་སྟོན་བསྩལ་ཡོད་པ་རེད། That human intelligence have the ability to make distinction. སིའི་སློབ་གསོའི་དབུ་འབྱེད་མཛད་སྒོའི་ཐོག་ཕེབས་ཡོད་པ་ལྡི་ལི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་མ་ནིཤ་སི་སོ་དི་ཡ་ལགས་ཀྱིས་སིའི་སློབ་གསོར་ཆེ་བསྟོད་དང་སྦྲགས། བསླབ་གཞི་འདི་ནི་དེང་གི་འཛམ་གླིང་ནང་དུ་འཕྲད་བཞིན་པའི་དྲག་སྤྱོད་སོགས་དཀའ་ངལ་མང་དག་ཅིག་སེལ་བྱེད་ཀྱི་ཐབས་ལམ་ཞིག་ཙམ་མ་ཟད། འགྲོ་བ་མི་རྣམས་ལ་ལེགས་སྐྱེས་ཡག་ཤོས་ཅིག་ཆགས་ཀྱི་ཡོད་ཅེས་དང་། ཁོང་གིས་ལྡི་ལི་ནང་གི་གཞུང་གི་སློབ་གྲྭ་ཁག་གི་ནང་དུ་ལས་རིམ་དེ་གང་མགྱོགས་འགོ་འཛུགས་གནང་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། But yes, future of the human being, future of the earth, future of all the nations is in SE learning. དེ་བཞིན་མཛད་སྒོའི་སྐུ་མགྲོན་དུ་ཕེབས་ཡོད་པ་བྱིས་པའི་བདེ་དོན་འཐབ་རྩོད་པ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀའི་ལཱ་སེ་དྷར་ཏི་ལགས་ཀྱིས་སྙིང་རྗེ་ནི་མི་ལ་ལྷན་སྐྱེས་ཀྱི་ལེགས་བཤད་རྩ་ཆེ་ཤོས་ཤིག་ཏུ་འགྲེལ་བརྗོད་གནང་པ་དང་སྦྲགས། ང་ཚོས་སྙིང་རྗེ་ཡི་སྒོ་མོ་དེ་ཕྱེ་ནས་དེའི་ནང་དུ་ཞུགས་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན། བྱིས་པ་ཟེར་ན་དྲང་བདེན་དང་ཕྱི་གསལ་ནང་གསལ་བཟོད་པ་སོགས་ལ་གོ་དགོས་ཤིང་། གལ་སྲིད་ང་ཚོས་ཡོན་ཏན་དེ་དག་བླངས་པ་ཡིན་ན་འཛམ་གླིང་འདི་ཧ་ཅང་གི་སྙིང་རྗེ་མོ་ཞིག་ཏུ་མཐོང་རྒྱུ་ཡིན་པས་མི་ཡིས་བཟོས་པའི་དབྱེ་འབྱེད་རིགས་རྩ་བ་ནས་འགོག་དགོས་པའི་གཞེན་སྐུལ་གནང་སོང་། Not just to teach the children compassion, but learn compassion from children. སྙིང་རྗེ་དང་བཟང་སྤྱོད་ལྡན་པའི་འཇིག་རྟེན་ཞིག་བསྐྲུན་ཆེད་དུ་དམིགས་པའི་ཤེས་ཡོན་བསླབ་གཞི་འདིའི་ཕུལ་བྱུང་སློབ་སྟོན་མི་སྣའི་ཁོངས་སུ་རྒྱལ་སྤྱིའི་མཚན་སྙན་ཡོད་པ་འབུམ་རམས་པ་ཌེ་ནེལ་གོལ་མན་ལགས་དང་ལིན་ཌ་ལིན་ཊེ་རི་ལགས། ཨེ་ལིན་མི་ལར་ཁ་ར་སི་ལགས། སྐུའི་དབྱིན་སྐད་གསུང་སྒྱུར་བ་བགྲེས་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སོགས་ནང་ཆོས་དང་སེམས་མྱོང་རིག་རྩལ་ཐོག་ལ་མཁས་པའི་མཚན་གནས་ཡོད་མཁན་ཤ་སྟག་རེད་འདུག་པ་དང་། ཁོང་རྣམ་པ་འགའ་ཞིག་དེ་རིང་དང་སང་ཉིན་བཅས་ཉིན་གཉིས་རིང་གི་བགྲོ་གླེང་གཏམ་བཤད་ཀྱི་ལས་རིམ་ནང་དུ་ལྷན་ཞུགས་གནང་ནས་སིའི་སློབ་གསོའི་སློབ་ཁྲིད་ཐབས་ལམ་དང་གྲ་སྒྲིག་གི་བརྒྱུད་རིམ། ལྷག་པར་དུ་སློབ་གྲྭའི་ནང་གི་དངོས་བྱུང་ཉམས་མྱོང་ཁག་ཅིག་བརྗེ་རེས་གནང་གི་འདུག། གཞི་རྩའི་ཁ་སང་ཕྱི་ཟླ་4་པའི་ཚེས་4་ཉིན་སིའི་སློབ་གསོའི་དབུ་འབྱེད་དང་འབྲེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དང་། སྐབས་དེར་མགོན་པོ་མཆོག་གིས་བདེ་སྐྱིད་ཀྱི་རྩ་བ་མིའི་བྱམས་བརྩེའི་ཡོན་ཏན་དེ་ཤེས་ཡོན་བསླབ་གཞིའི་ཁོངས་སུ་བཅུག་གནང་གལ་ཡིན་ཞིང་། ད་ལྟའི་ཤེས་ཡོན་ལམ་ལུགས་ཀྱིས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ཁག་ཐེག་བྱེད་མི་ཐུབ་པའི་སྐོར་ལ་ལམ་སྟོན་མཛད་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཐོག་ལ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ལྷན་གཉིས་ཀྱིས་བཀའ་བློན་གསར་པ་བདམས་ཐོན་ལ་འོས་ཤོག་གི་ཁ་གྲངས་ཀྱི་རྩིས་ཀྱི་ནང་ལ་བཅའ་ཁྲིམས་དོན་ཚན་22་དང་མཐུན་པའི་བརྒྱ་ཆ་མ་ལོན་པའི་དོན་ཚན་ཐོག་ནས་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོས་བཞེས་གནང་ཐབས་མེད་པའི་ཐག་གཅོད་གནང་པ། ཁ་ས་རྒྱ་གར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་གནང་འདུག། ཉེ་ལམ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པའི་2019ཕྱི་ཟླ་3པའི་ཚེས་22ཀྱི་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ལྟའི་བཀའ་ཤག་ལ་བཀའ་བློན་གསར་པའི་འོས་གཞིར་བཀའ་དྲུང་རྫོང་དགའ་སྟོབས་རྒྱལ་ཚེ་རིང་མཆོག་གི་མཚན་ཕུལ་གནང་བ་དང་། དེ་ཉིན་གྲོས་ཚོགས་སུ་ཕེབས་ཡོད་པའི་སྤྱི་འཐུས་43ནས་21གིས་རྒྱབ་སྐྱོར་གནང་དུས། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་འོས་གཞི་བཀའ་བློན་ལ་འདེམས་ཐོན་བྱུང་བ་གསལ་བསྒྲགས་གནང་འདུག། སྤྱི་འཐུས་43ཡོད་པ་ཡིན་ན། བརྒྱ་ཆ་50ལ་བགོས་པ་ཡིན་ན་21དང་གྲངས་ཆུང་50རེད། ཡིན་ཙང་21དང་གྲངས་ཆུང་50ཟེར་ཙམ་པ་ཡང་ང་ཚོ་བཅའ་ཁྲིམས་ནང་ལ་འོས་འཕེན་པའི་སྐབས་ལ་སྐར་ཆ་རྩིས་འཁོར་བྱེད་དགོས་མེད་ལབ་ཡོད་རེད། དེང་སང་སྐར་ཆ་རྩིས་འཁོར་བྱེད་དགོས་ཀྱི་མེད་པ་ཡིན་ན་བརྒྱ་ཆ་50ག་རེ་ཟེར་21འདི་བརྒྱ་ཆ་50ཆགས་འགྲོ་གི་ཡོད་རེད། དེང་སང་འདི་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་རེད། བཀའ་བློན་ལ་འདེམས་ཐོན་བྱུང་བར་ངོས་འཛིན་བྱས་པ་ཡིན། འོན་ཏེ། ཁྲིམས་ཞིབ་ཁང་གིས་གསུངས་ན་རྩིས་བསྐོར་ན་43གྱི་ཕྱེད་ཀའམ་བརྒྱ་ཆ་50ནི་21དང་ཕྱེད་ཀ་སྟེ་21དང་གྲངས་ཆུང་ལྔ་ཡིན་པས། འོས་ཤོག་21ནི་43གྱི་བརྒྱ་ཆ་48དང་གྲངས་ཆུང་84མ་གཏོགས་བརྒྱ་ཆ་50ལོན་གྱི་མེད་པས། བཀའ་བློན་གྱི་འོས་གཞིར་བརྒྱ་ཆ་མ་ལོན་པ་སོགས་བོད་མིའི་ཆེས་མཐོའི་ཁྲིམས་ཁང་གིས་ཤོག་གྲངས་14བྱས་པའི་ཐག་གཅོད་དང་གསལ་བཤད་ཁ་ས་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཀྱིས་སྒྲོག་སྦྱང་གནང་སྐབས་གསུངས་པར། འོན་ཀྱང་སྤྱི་འཐུས་རྩ་འབོར་དང་ངོ་བོའི་ཆ་བགོས་རྩིས་འཁོར་སྐབས་འཕྲོས་ལྷག་སྐར་ཆ་རྩིས་མ་དགོས་ཞེས་པ་འདི་སྤྱི་འཐུས་ལྷན་ཚོགས་དང་དེའི་རྒྱུན་ལས་ལྷན་ཚོགས་གནང་སྐབས་མ་མཐར་སྤྱི་འཐུས་ཅི་ཙམ་ངོ་འཛོམས་དགོས་པའི་ཉུང་མཐའི་ཀོ་རམ་གཏན་འབེབས་ཡིན་པ་ལས་བཀའ་བློན་འོས་ཐོན་གྱི་དགོས་ངེས་གྲངས་ཚད་ལ་སྦྱོར་མི་རུང་བ་སྟེ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཅའ་ཁྲིམས་དོན་ཚན་22གཞིར་བཟུང་སྤྱི་འཐུས་ལྷན་ཚོགས་སུ་བཀའ་བློན་འོས་གཞིའི་མིང་འདོན་གནང་བ་གང་ཞིག་བཅའ་ཁྲིམས་ནང་གསལ་དགོས་ངེས་ཀྱི་བརྒྱ་ཆའི་གྲངས་ཚད་ལོན་མེད་པ་མངོན་སུམ་དུ་གྲུབ་ཡོད་པས། མང་མོས་མ་ཐོབ་པ་ཞིག་ལ་འོས་ཐོན་བྱུང་བའི་གསལ་བསྒྲགས་བྱས་པ་དེ་བཅའ་ཁྲིམས་དོན་ཚན་འདིའི་དགོངས་དོན་དང་འགལ་ཡོད། བོད་པའི་བཅའ་ཁྲིམས་ཀྱི་ནང་ལ་བཀའ་བློན་བསྐོ་གཞག་ལས་དོན་ལ་སྤྱི་འཐུས་ཀྱི་སྤྱི་མོས་མ་བྱུང་བ་ཡིན་ན་འོས་ཤོག་འཕངས་ཏེ་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མི་ཉུང་བའི་རྒྱབ་སྐྱོར་དགོས་ཀྱི་འདུག། སྤྱི་འཐུས་ཀྱི་ཐག་གཅོད་དེ་ལ་ཁྲིམས་ཞིབ་ཁང་ནས་ངོས་འཛིན་མ་གནང་པ་དེ་ལ་ཁ་སང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གསུངས་པར། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་བྱེད་སྟངས་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་ཁང་གིས་རྩད་གཅོད་མི་ཆོག་ལབ། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་བཀའ་མོལ་གནང་སྟངས་འགྲིག་མ་འགྲིག། འོས་འཕེན་སྟངས་འགྲིག་མ་འགྲིག། འདི་གས་འདིའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩད་གཅོད་མི་ཆོག་ལབ་རེད། དེ་ལ་ཁྲིམས་ཞིབ་ཁང་གི་དྲུང་ཆེ་བཀྲ་ཤིས་རྒྱ་མཚོ་མཆོག་གིས་གསུངས་པར། ང་ཚོ་བཅའ་ཁྲིམས་ཀྱི་ཁྱབ་ཚད་འོག་ལ་ཡོད་བསྡད་མཁན་གྱི་མི་སུ་ཡིན་པ་ན་ཀ་བ་གསུམ་གྱི་འགན་དབང་ལྗིད་མཉམ་སྟངས་འཛིན་གྱི་དགོངས་པ་སྒང་ནས་ཕ་གི་གོ་སྒྲིག་བྱས་བཞག་ཡོད། དེ་གང་ཟེར་མ་ལ་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་མི་ཐེབས་པའི་ཆེད་དུ་སྤྱི་འཐུས་དེ་ཚོ་གི་སྤྱི་འཐུས་ལྷན་ཚོགས་དང་ཚོགས་ཆུང་གི་ནང་ནས་བཀའ་མོལ་གླེང་ཕྱོགས་དང་ཚུལ་བྲིས་ཏེ་ཁྲིམས་ཞིབ་ཁང་གཏུག་ཆོག་མ་རེད་ད། གལ་སྲིད་དེ་འདྲ་ཅིག་ཡར་གཏུག་ཡོང་བ་མ་ན་ང་ཚོ་ཁྲིམས་ཞིབ་ཁང་ལེན་གི་མ་རེད། ག་རེ་ཟེར་ན་བཅའ་ཁྲིམས་ཀྱི་དངོས་བསྟན་སྤྱི་འཐུས་ཀྱི་དམིགས་བསལ་ཐོབ་ཐང་རེད། ཡིན་ན་དེ་ཁྲིམས་ཞིབ་ཁང་གི་ད་ཐེངས་ཀྱི་ཐག་གཅོད་འདི་ལ་འབྲེལ་བ་སྤུ་ཙམ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཐེངས་ཀྱི་ཐག་གཅོད་འདི་ཁྲིམས་དོན་གྱི་གནད་དོན་དེ་ཡང་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་མ་མཐུན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ཀྱི་སྐུ་དབང་དེ་ཁྲིམས་ཞིབ་ཁང་ང་ཚོ་ཁྲིམས་ཞིབ་ཁང་ལ་ཡོད་རེད་མ་གཞི་བོད་མིའི་སྒྲིག་འཛུགས་ཀྱི་གཞན་པ་སུ་གང་ལ་ཡོད་མ་རེད། ད་ཆ་འགག་འདི་སེལ་བའི་ཐབས་ལམ་གྱི་ཐད་ལ་བོད་པའི་དམངས་གཙོའི་ཀ་བ་གསུམ་ནས་གཉིས་པོས་གསུངས་གསལ་ལ། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གསུངས་པར། ད་ཐབས་ལམ་གང་ཡང་ཡོད་མ་རེད། ང་ཚོ་ནས་གང་ཅི་ག་རེ་ཟེར་དགོས་རེད། བཀའ་བློན་ལ་བདམས་ཐོན་བྱུང་བ་ལ་གསལ་བསྒྲགས་གནང་ཚར་བ་རེད། གསལ་བསྒྲགས་བྱས་པ་ནང་བཞིན་བྱས་ནས་རྣམ་པ་ཚོས་ཀྱིས་བདམས་ཐོན་བྱུང་བའི་གང་ཟག་འདི་ལ་བཅར་འདྲི་གནང་ཡོད་རེད། ད་འདི་རེད། ད་དམ་བཅའ་གནང་མ་གནང་ཟེར་མཁན་དེ་ང་ཚོའི་ལག་པར་ཡོད་མ་རེད། ང་ཚོའི་ལག་པར་མེད་པ་ཅིག་ལ་ང་ཚོས་ཀྱིས་ཐབས་ལམ་ག་གེ་བྱས་ཡོད་མ་རེད། དེ་ཙང་ད་དམ་བཅའ་གནང་མཁན་གྱི་ངོས་ནས་ཐབས་ལམ་ག་རེ་གནང་ཡ་ཡོད་མེད་དེ་གཟིགས་ཡ་རེད། ཁྲིམས་ཞིབ་ཁང་གི་དྲུང་ཆེ་བཀྲ་ཤིས་རྒྱ་མཚོ་མཆོག་གིས་གསུངས་པར། ཁྲིམས་ཞིབ་ཁང་གི་དེ་གི་རྗེས་མ་གི་གནས་སྟངས་ག་རེ་ཡོང་གི་ཡོད་མེད་དེ་ག་རེ་ཟེར་ན་ཞུ་ཚོད་ཐིག་གི་མི་འདུག། ད་ལྟ་འདི་སྐབས་ལ་ཐག་གཅོད་ག་རེ་གནང་ཡོད་ཟེར་ན། གྲོས་ཚོགས་ནས་འདེམས་ཐོན་གསལ་བསྒྲགས་གནང་བཞག་སྟེ། བཅའ་ཁྲིམས་དོན་ཚན་22རང་ནང་གི་བརྒྱ་ཆ་གི་50ལས་མི་ཉུང་བ་ཟེར་གི་ཚད་གཞི་དེ་ལོངས་མི་འདུག། དེ་འདི་སྐབས་དེ་བ་ལ་དེ་འོས་ཐོན་བྱུང་བ་ལ་ངོས་འཛིན་བྱེད་ཐུབ་ཀྱི་མེད། དེ་ཐག་གཅོད་དེ་ཚོགས་གཙོ་སྦྲེལ་པོ་གིས་གསལ་པོ་ཡར་གསུངས་ཚར། ཡིག་ཐོག་ནས་གསུངས་ཡོད་རེད། ཨ་ནི་ད་ནང་བཞིན་བཀའ་ཤག་ལ་དེ་གི་ཡིག་ཆ་དེ་ངོ་བཤུས་སྤྲད་ཡོད་རེད། རྗེས་ལ་ནི་དམ་འབུལ་ལེན་རོགས་བྱས་ཟེར་ན། ང་ཚོས་ད་ག་རང་ཐག་གཅོད་དེ་གི་གཙང་མ་མ་ཆགས་བར་དུ། བཅའ་ཁྲིམས་ཀྱི་དོན་ཚན་22ཀྱི་དགོངས་པ་དང་མཐུན་པ་ཅིག་མ་བྱུང་བར་དུ། དམ་འབུལ་ཟེར་ན་བཅའ་ཁྲིམས་ཀྱི་ལས་རིམ་གཞན་པ་ཅིག་རེད། ང་ཚོ་ལས་རིམ་དེ་སྒང་དེ་འགྲོ་ཐབས་མེད་གསུང་ཡ་དེ་འདི་རེད། ནམ་ཟླ་དགུན་ཁ་ཡོལ་ནས་ནམ་ཟླ་དཔྱིད་ཀ་ཤར་བའི་དུས་འདིར་བོད་ཀྱི་ཉིང་ཁྲི་སོགས་ས་ཁུལ་རྣམས་སུ་ལྟ་ན་སྡུག་པའི་ཁམ་བུའི་མེ་ཏོག་གིས་བོད་ཀྱི་ཡུལ་ལྗོངས་ད་ལྟ་དེ་བས་མཛེས་པ་ཡོད་པའི་སྐབས་འདིར། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཤིང་འབྲས་མེད་ཀྱང་ཁམ་བུའི་མེ་ཏོག་དང་འདྲ་བའི་ཉི་ཧོང་གི་ས་ཀུ་ར་འབོད་པ་དང་། ཨ་རིའི་དབྱིན་སྐད་དུ་ཆེ་རི་སྡོང་པོ་འབོད་པའི་སྐྱེད་མོས་ཚལ་གྱི་མེ་ཏོག་ཞལ་ཁ་ཕྱེ་ནས་ཨ་རི་དང་ཉི་ཧོང་གི་རྒྱལ་ཁབ་ཀྱི་འབྲེལ་ལམ་དང་། མེ་ཏོག་གི་མཛེས་སྡུག་ལ་རོལ་བའི་དུས་སྟོན་བྱུང་བཞིན་པ་གཟིགས་རོགས་གནང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ལོ་རྒྱུས་དང་བཅས་སྤྱན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཆུའི་ཟུར་དུ་ཆགས་པའི་Tidal Basin་ཞེས་པའི་ས་ཁུལ་དེའི་སྟེང་ལོ་ལྟར་འཆར་ཅན་དཔྱིད་ཀའི་འགོ་སྟོད་སུ་སྔར་ཉི་ཧོང་ནས་ལག་རྟགས་སྤྲད་པའི་ཤིང་སྡོང་དབྱིན་སྐད་དུ་ཆེ་རི་ཟེར་བ་30000་ལྷག་བཏབ་ཡོད་པ་དེ་ཚོ་མེ་ཏོག་དཀར་པོས་རྒྱས་པའི་དུས་དེ་ད་ཆ་ཤར་ཡོད་པ་རེད། ཉིན་10་ཙམ་གྱི་རིང་ཁུལ་དེའི་ཕྱོགས་གང་སར་ཡིད་འོང་འཕྲོག་པའི་མེ་ཏོག་དཀར་པོས་ཁེངས་པའི་འཛམ་གླིང་ཕྱོགས་གང་ས་ནས་ཡུལ་སྐོར་སྤྲོ་འཆམ་པ་ས་ཡ་གཅིག་དང་ཕྱེད་ཀ་ཙམ་སླེབས་ཀྱི་ཡོད་པ་རེད་འདུག་ལྷག་པར་དུ་ཉིན་གྲངས་10འི་ནང་ཉིན་བཞི་ཙམ་གྱི་རིང་ཤིང་སྡོང་དེ་ཚོའི་བརྒྱ་ཆ་70་ལྷག་ལ་མེ་ཏོག་ཤར་བའི་དུས་དེ་འཁེལ་གྱི་ཡོད་སྟབས། དེ་བས་ཀྱང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་གི་ཡོད་པ་རེད། སྤྱིར་ཉིན་གྲངས་བཞི་པོ་དེའི་དུས་ཚོད་ངེས་ཅན་དེ་གནམ་གཤིས་ཚ་གྲང་ལ་སོགས་པའི་ཆ་རྐྱེན་མང་པོ་ཞིག་ལ་རག་ལུས་ཀྱི་ཡོད་སྟབས། ཚོད་དཔག་རྒྱག་རྒྱུ་ཁག་པོ་ཞིག་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ཨ་རིའི་སྲིད་འཛིན་ཟུར་པ་མཁས་དབང་ཐོ་མཱས་ཇེ་ཧྥ་སོན་མཆོག་གི་དྲན་རྟེན་ཁང་གི་ཤར་ངོས་སུ་ཡོད་པའི་དམིགས་བསལ་གྱི་ཤིང་སྡོང་ཞིག་ཡོད་པ་དེའི་མིང་ལ་སྔོན་བརྡའི་སྡོང་པོའམ་དབྱིན་སྐད་དུ་Indicator Tree་ཞེས་འབོད་སྲོལ་ཡོད་ལ། ཤིང་སྡོང་དེ་ནི་ཁུལ་དེའི་སྡོང་པོ་གཞན་དང་མི་འདྲ་བར་བདུན་ཕྲག་གཅིག་ཙམ་གྱི་སྔོན་ལ་མེ་ཏོག་ཤར་འགོ་ཚུགས་ཀྱི་ཡོད་སྟབས། ཚང་མས་ཤིང་སྡོང་སྤྱི་ཡོངས་ཀྱི་མེ་ཏོག་ག་དུས་ཤར་གྱི་ཡོད་མེད་ཤིང་སྡོང་དེར་བལྟས་ནས་ཚོད་དཔག་རྒྱག་ཐུབ་ཀྱི་ཡོད་པ་རེད། ལོ་ལྟར་ཨ་མི་རི་ཀའི་རྒྱལ་སའི་ཁུལ་དུ་ཡུལ་མི་ཚོའི་འཚོ་ཐབས། མགྲོན་ཁང་། ཚོང་ཁང་། ཟ་ཁང་། གླ་རྒྱུག་མོ་ཊ་ལ་སོགས་པའི་སྤྱི་ཡོངས་ཀྱི་དཔལ་འབྱོར་ལའང་ཨ་རིའི་ཌོ་ལར་ས་ཡ་100་ལྷག་གི་ཁེ་ཕན་ཡོང་གི་ཡོད་པ་རེད། ཡུལ་སྐོར་སྤྲོ་འཆམ་པ་ཚོས་རྒྱལ་སའི་མངའ་ཁུལ་དུ་ཉིན་གྲངས་མང་པོ་བཞུགས་ཏེ། ཁུལ་དེའི་ནང་ཡོད་པའི་ཨ་རིའི་རྒྱལ་ཁབ་ཀྱི་གནའ་ཆེའི་འགྲེམས་སྟོན་ཁང་དང་། གཞན་ཉེ་འཁོར་གྱི་ས་གནས་ཁག་མང་པོར་བསྐྱོད་དེ། ཡུལ་མི་ཚོར་འཚོ་བའི་རོགས་སྐྱོར་ཤུགས་ཆེན་པོ་གནང་གི་ཡོད་པ་རེད། སྤྱིར་ཤིང་སྡོང་དེ་ཚོ་ས་ཁུལ་དེར་བྱུང་ཚུལ་གྱི་ལོ་རྒྱུས་རོབ་ཙམ་ཞིག་ཞུས་ན། སྔར་ཕྱི་ལོ་1900་ཡས་མས་ལ་ཨ་མི་རི་ཀ་དང་ཉི་ཧོང་གཉིས་ཀྱི་བར་འབྲེལ་ལམ་དེ་དེ་ཙམ་གྱི་དམ་ཟབ་ཞིག་མེད་པ་དང་། དེ་སྐབས་ཤིང་འབྲས་ཀྱི་ཐད་ལ་མཁས་པ་ཡིན་པ་ཌེ་ཝིད་ཧྥེར་ཅལ་ཞུ་བ་ཁོང་འཛམ་གླིང་ས་ཕྱོགས་གང་སར་ཕྱིན་ཏེ་ཨ་རིའི་ཆེད་དུ་སྔོ་ཚལ་གསར་པ་འཚོལ་ཞིབ་གནང་མཁན་ཞིག་ཡིན་པ་རེད། ཁོང་དེ་སྐབས་ཉི་ཧོང་ལ་སླེབས་སྐབས་ཅེ་རི་སྡོང་པོའི་མེ་ཏོག་རྣམས་རྒྱས་པ་གཟིགས་སྐབས་ཡིད་སྨོན་ཏེ། ཕྱིས་སུ་ཨ་རིའི་རྒྱལ་སའི་མངའ་ཁུལ་དུའང་དེ་དག་འཛུགས་རྒྱུའི་འབད་བརྩོན་གནང་བ་དང་སྐབས་འཁེལ་བ་དེ་རིམ་བཞིན་ཨ་རིའི་སྲིད་འཛིན་སྐུ་ཞབས་ཝི་ལིམ་ཧྥོར་ཏབ་མཆོག་ནས་ཀྱང་གནད་འགག་ཞིག་ལ་གཟིགས་ནས། མཐར་ཉི་ཧོང་ནས་རྒྱལ་ཁབ་གཉིས་ཀྱི་བར་འབྲེལ་བ་དམ་ཟབ་ཡོང་བའི་སླད་དུ་ཅེ་རིའི་སྡོང་པོ་2000་ཞིག་ཨ་རིའི་ཕྱོགས་སུ་དབོར་ཡོད་ན་ཡང་། ཕྱིས་སུ་ཤིང་སྡོང་དེ་ཚོར་ཁོར་ཡུག་ལ་གནོད་འཚེ་ཅན་གྱི་འབུ་སྲིན་དང་སྔོ་ཚལ་སོགས་མང་དག་ཞིག་ཡོད་སྟབས། སྲིད་འཛིན་མཆོག་གི་བཀའ་རྒྱའི་འོག་ཉི་ཧོང་ནས་དབོར་བའི་ཤིང་སྡོང་ཚང་མ་གཅིག་ཏུ་སྤུངས་ནས་མེ་རྒྱག་དགོས་བྱུང་ཡོད་པ་རེད། སྐབས་དེར་ཨ་རིའི་བྱ་སྤྱོད་དེ་ནི་རྒྱལ་ཁབ་གཉིས་ཀྱི་བར་ཆབ་སྲིད་ཀྱི་གནད་དོན་ཆེན་པོ་ཞིག་ཏུ་འགྱུར་རྒྱུའི་ཉེན་ཁ་ཞིག་ཆགས་ཡོད་ན་ཡང་། ཕྱོགས་གཉིས་ཀྱི་དབུ་ཁྲིད་ཚོས་ཕུགས་བསམ་རིང་པོའི་དགོངས་པ་བཞེས་པར་བརྟེན། མཐར་ཉི་ཧོང་ནས་ཀྱང་བརྟག་དཔྱད་ནན་པོ་གནང་སྟེ། ཁོར་ཡུག་ལ་གནོད་པའི་འབུ་སྲིན་དང་རྩྭ་ངན་སོགས་གང་ཡང་མེད་པའི་ཤིང་སྡོང་གྲངས་3000་ཞིག་ཨ་རིར་བསྐྱར་དུ་འབུལ། རིམ་བཞིན་ཤིང་སྡོང་དེ་ཚོ་ལོ་7་གྱི་ནང་ཁུལ་དུ་ཁུལ་དེར་བཏབ་སྟེ། ལོ་ལྟར་མི་ཚང་མས་སྐབས་དེའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམས་ལ་ཡི་རང་བསྔགས་བརྗོད་དང་འབྲེལ། ཨ་རི་དང་ཉི་ཧོང་གཉིས་ཀྱི་འབྲེལ་ལམ་བཟང་པོ་ཞིག་ཡོང་བའི་དུས་དྲན་སྲུང་བརྩི་ཞུ་མུས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་Tidal Basin་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། དེ་ནས་གཟའ་འཁོར་འདིའི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་ཤིག་སྙན་སེང་ཞུ་རྒྱུ། ཨེ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཁོངས་མི་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་གྱི་གཟའ་འཁོར་འདིའི་ཚོགས་ཆེན་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་ཁ་ས་སྐུལ་ལྕག་ཅིག་གནང་འདུག་པ་ནི། རྒྱ་མིའི་གློག་ཆས་དངོས་པོ་དང་འབྲེལ་མཐུད་ཀྱི་བརྒྱུད་ལམ་བེད་སྤྱོད་བཏང་ནས་གནས་ཚུལ་བཏང་བ་དང་འབྱོར་བ་ཚོ་རྐུ་འཁྱེར་དང་འདྲ་བཤུས་བྱུང་ཉེན་ཆེ་ལ། རྒྱ་ནག་གཞུང་ལ་རྩིས་སྤྲོད་བྱུང་ཉེན་ཆེ་བ་ཞིབ་དཔྱོད་བྱུང་ཡོད་པར་བརྟེན་ནས། བྱང་མཚོ་ཨེ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཁོངས་མི་རྒྱལ་ཁབ་ཚོས་རྒྱ་མིའི་གློག་ཆས་དང་འབྲེལ་མཐུད་ཀྱི་བརྒྱུད་ལམ་དེ་ཚོའི་བེད་སྤྱོད་མུ་མཐུད་ན། ཨ་རིའི་ས་ནས་གསང་བའི་གནས་ཚུལ་དང་གནད་འགག་རིགས་རོགས་ཟླ་རྒྱལ་ཁབ་དེ་ཚོར་གནང་མི་སྲིད་པ་དེ་འདྲ་འབྱུང་སྲིད་པ་ཉེན་བརྡ་བཏང་འདུག། བཟོ་ལས་དང་དཔལ་འབྱོར་སྔོན་སྐྱོད་ཅན་གྱི་རྒྱལ་ཁབ་བདུན་གྱི་ཚོགས་ཁག་G7་ཞེས་པའི་ཕྱི་སྲིད་དང་ནང་སྲིད་བློན་ཆེན་རྣམས་ཀྱིས་ཧྥ་རན་སི་གི་ནང་དུ་ཚོགས་ཆེན་མུ་མཐུད་བཞིན་ཡོད་སར། འདི་ལོའི་གྲོས་གཞི་གཙོ་བོར་བདེ་འཇགས་ཀྱི་སྲུང་སྐྱོབ་ཡིན་པ་དང་། དེ་རིང་པ་སངས་ཀྱི་ཉིན་མོའི་གྲོས་གཞིའི་ནང་ལ་ཁོར་ཡུག་ལ་སྲུང་སྐྱོབ་ཀྱི་གནད་དོན་མུ་མཐུད་འདུག། དབྱིན་ཇིའི་སྲིད་བློན་མེ་ཡིས་དེ་རིང་པ་སངས་ཀྱི་ཉིན་ཡུ་རོབ་ལྷན་ཚོགས་ཀྱི་སྲིད་འཛིན་ཌོ་ནལ་ཊསཀ་ལ་ཕྱག་བྲིས་སྤྲིངས་ནས། དབྱིན་ཇི་ལ་ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་ཁོངས་ནས་ཁ་ཁ་བྱ་རྒྱུའི་དུས་བཀག་དེ་ཕྱི་ཟླ་6་པའི་ཚེས་30་བར་དུ་འགྱངས་བར་རེ་སྐུལ་གནང་འདུག། ཨ་མི་རི་ཀས་རྒྱ་ནག་དང་ཚོང་འབྲེལ་གྱི་ཐད་ལ་འཁྲུག་རྩོད་དེ་གསལ་སྟོན་གྱི་གྲོས་མོལ་ཐེངས་དགུ་པ་དེ། རྒྱ་མིའི་སྲིད་བློན་གཞོན་པ་ལིའུ་ཧེ་ཡིས་འགོ་ཁྲིད་པའི་འཐུས་མི་ཚོགས་ཆུང་ཝ་ཤིང་ཏོན་ལ་འོངས་ནས་གཟའ་ལྷག་པ་ནས་འགོ་བཙུགས་པ་དང་། རྒྱ་མིའི་སྲིད་བློན་གཞོན་པ་དེ་དང་ཨ་རིའི་སྲིད་འཛིན་གཉིས་ཀ་ཡིས་གྲོས་མོལ་འགྲིག་འཇགས་མདུན་སྐྱོད་བྱུང་སྐོར་གསུངས་ཀྱང་། ཚོང་འབྲེལ་གྱི་མཐུན་གྲོས་བྱུང་བའི་གསལ་བསྒྲགས་རིགས་ད་དུང་ཐོན་མེད་པ་རེད། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེའི་གསར་འགྱུར་ནི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར། VOA ཨ་རིའི་རླུང་འཕྲིན་ཁང་གི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་བོད་སྐད་ཐོག་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་བཞིན་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོས་འདི་གའི་ལེ་ཚན་ཡོངས་རྫོགས་འཛམ་གླིང་གི་ས་ཕྱོགས་གང་ས་ནས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།